ད་བོད་གླེང་བ་དྲུག་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ར་སྐྱེས་པའི་ཁ་བ་གངས་ཅན་པ་ཚང་མ་ལ་ད་དོ་དགོང་2022ཀྱི་སྤྱི་ཟླ་12ཀྱི་ཚེས་པ་23གྱི་དགོང་དག་ལ་འཚམས་འདྲི་ཞུ་ཡ་དང་། ད་ངས་ཁ་སང་གོང་གི་བརྙན་ནང་ལ་ཞུ་བ་ནང་བཞིན། དགྲ་བོ་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་ཤི་བའི་གནད་དོན་དེ་ལ་ད་ང་ཚོའི་སྤྱི་ཚོགས་ནང་གི་ཅིག་ཐ་སྙད་བེད་སྤྱོད་གཏོང་སྟངས་དང་འདི་ཚོ་ལ་ཅིག་ངོས་འཛིན་བྱེད་སྟངས། ནི་ལྷག་པར་དུ་ཅང་ཙེ་མིན་དགྲ་བོ་རྒྱ་ནག་གི་སྲིད་འཛིན་བྱེད་པའི་སྐབས་ཀྱི་ཅིག་ད་བོད་ཀྱི་ས་གཞི་གི་ཐོག་དང་བོད་མི་རིགས་ཀྱི་ཐོག་ལ་སྡུག་སྦྱོང་བཙན་གནོན། དམར་གསོད་དྲག་གནོན་གཅར་རྡུང་། བརྗེད་ཐབས་མེད་པ་བྱེད་རྒྱུ་དེ་ཚོ་ད་ལ་ང་ཚོ་གི་ངོས་འཛིན་འདང་གི་མེད་པ་དང་། དེ་ཚོ་ང་ཚོ་གི་དྲན་པ་བརྗེད་འགྲོ་གི་ཡོད་པའི་གི་ད་ཚོར་སྣང་བྱུང་བའི་ཆ་ནས། དེ་ནས་གོང་གི་བརྙན་དེ་ཚོ་ལ་ཞུ་བ་ནང་བཞིན་ད་འཐབ་རྩོད་ཀྱི་ནང་ལོགས་ལ་གལ་ཆེ་ཤོས་དེ། སོ་སོ་གི་དགྲ་དང་སོ་སོ་གི་བར་གྱི་ཤ་འཁོན་དེ་མ་བརྗེད་པ་དགོས་ཡ་དེ་ད་འཐབ་རྩོད་གསོན་པོ་གནས་ཡག་གི་ད་བརྒྱུད་རིམ་གལ་ཆེན་པོ་ཅིག་ཡིན་པའི་ཆ་ནས། གནད་དོན་དེ་དང་འབྲེལ་བའི་ཐོག་ལ་ངས་ད་བརྙན་གཉིས་བཟོས་ཟིན་པ་ཡིན། ད་དེ་རིང་གི་བརྙན་དེ་བརྙན་གསུམ་པ་དང་བརྙན་མཐའ་མ་དེ་ཆགས་ཀྱི་ཡོད། ད་གང་ཚོ་ངས་བརྙན་དང་པོ་དེའི་ནང་ལོགས་ལ་ཨེ་ཤེ་ཡའི་རླུང་འཕྲིན་ཁང་དང་ཨ་རིའི་བོད་སྐད་རླུང་འཕྲིན་དེ་ཚོ་གིས་ད་དགྲ་བོ་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་ལ་ཅིག་ཞེ་ས་བྱས་པའི་གི་གནད་དོན་དེ་ཚོའི་སྐོར་ལ་ངས་རོབ་ཙམ་ཞུས་པ་ཡིན། དེ་འདྲ་ཡིན་པའི་ཆ་ནས་ད་དེ་རིང་གཙོ་བོ་དེ། བོད་པ་སྒེར་པ་ཁག་ཅིག་གིས་ངོ་དེབ་ལ་སོགས་པའི་སྤྱི་ཚོགས་དྲ་ལམ་ཁག་ལ་མཆན་རྒྱག་སྟངས། ཅིག་ཚིག་བེད་སྤྱོད་གཏོང་སྟངས་ངོས་འཛིན་བྱེད་སྟངས་དེ་ཚོ་དང་འབྲེལ་བའི་ཐོག་ལ་ཅིག་ཞུ་དགོས་དྲན་སོང་། དེ་ནས་ཁ་སང་ངས་གོང་གི་བརྙན་དེའི་ནང་ལོགས་ལ་ཞུས་པ་ནང་བཞིན། ད་རིགས་གཅིག་གིས་ཅང་ཙེ་མིན་གྱི་སྐབས་ལ་ཅིག་གུ་ཡངས་ཡོད་པ། ད་དེ་འདྲ་གི་བསམ་ཚུལ་དང་ལྟ་ཚུལ་བཤད་བསྡད་ཡ་དེ་ཡོངས་སུ་བོད་པའི་གནས་སྟངས་ཀྱི་ཐོག་ལ་ནོར་འཁྲུལ་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ལྷག་པར་དུ་ཅིག་རྒྱལ་བ་རིན་པོ་ཆེ་དང་མཉམ་དུ་བོད་རྒྱ་འབྲེལ་མོལ་ཐེངས་མ་བཅུ་གྲངས་ཅིག་བྱུང་ཡ་དེ་འགོ་འཛུགས་མཁན་ཅང་ཙེ་མིན་རེད་མདོག་མདོག་གིས་ད་ཧ་ལམ་ཅིག་བོད་པ་ལ་ཡག་པོ་བྱས་ཡོད་རེད་མདོག་མདོག་ད་དེ་འདྲའི་གི་བཀའ་མོལ་བཤད་བསྡད་ཡ་དེ་ཚོ། ད་དངོས་གནས་ཀྱི་ང་རང་གི་ངོས་ནས་གླེང་རིན་ཡོད་རྒྱུ་ཅིག་མཐོང་གི་མེད། བོད་རྒྱ་འབྲེལ་མོལ་བྱས་བྱས་ནས་ང་ཚོ་ལ་ཅིག་ད་ལྟ་བར་དུ་ཁེ་དང་གྱོང་གཉིས་ཀྱི་ནང་ལོགས་ནས་ང་རང་གི་ངོས་འཛིན་བྱས་ཡ་ལ་སྔོན་མ་ཡི་ཞུས་ཡིན། ང་ཚོ་ལ་གྱོང་རག་བསྡད་པ་ཅིག་མ་གཏོགས་ང་ཚོ་ལ་ཅིག་ཁེ་བཟང་འདི་ཡག་རག་ཡོད་རེད་ཟེར་ཅིག་ངའི་ངོས་ནས་ནི་རྩ་བ་ཉིད་ནས་མཐོང་གི་མེད། དེ་མཐོང་གི་མེད་དགོས་པ་གི་རྒྱུ་མཚན་ག་རེ་ཅིག་རེད་ལབ་ན། དགྲ་བོ་རྒྱ་ནག་གི་སྲིད་འཛིན་འདས་པོ་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ལ། དེ་ནས་བོད་རང་བཙན་མ་ཡིན་པའི་གནད་དོན་གང་གི་ཐོག་ལ་ཡང་སྐད་ཆ་བཤད་ཆོག་ལབ་ཚར་བའི་གི་རྗེས་ལ་ད་གང་ལྟར་ང་ཚོ་གི་ཅིག་བོད་རྒྱ་འབྲེལ་མོལ་དང་ཞི་མོལ་ཟེར་ཡ་དེ་འདྲ་གི་མིང་སྣ་ཚོགས་པའི་གི་བརྒྱུད་ནས་ད་བོད་ནང་ལོགས་ལ་ང་ཚོ་གི་སྐུ་ཚབ་སྔ་རྗེས་མང་པོ་ཕྱིན་པ་རེད། ད་དེ་ཚོ་ཕྱིན་པའི་གི་བརྒྱུད་རིམ་གི་ནང་ལོགས་ལ་གང་ལྟར་ང་ཚོ་གི་དགྲ་བོ་རྒྱ་ནག་གི་ངོ་སྲུང་ཡ་དང་དགྲ་བོ་རྒྱ་ནག་ལ་བསྟུན་མཁས་བྱེད་ཡ་གི་ཆེད་དུ་ད། འཐབ་རྩོད་ཀྱི་ལངས་ཕྱོགས་དུམ་བུ་གཉིས་ལ་ཕྱིན་པ་དེ་ཁོ་རང་ང་ཚོའི་འཐབ་རྩོད་ལ་གྱོང་གུད་ཆེན་པོ་ཅིག་རེད། དེ་འདྲའི་གི་གྱོང་གུད་ཕྱིན་པ་གི་བརྒྱུད་རིམ་ནང་ལོགས་ནས་ཐད་ཀར་གྱི་འཐབ་རྩོད་ཙམ་མ་ཡིན་པ་སྤྱི་ཡོངས་ནས་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་རྡོག་རྩ་གཅིག་སྒྲིལ་ལ་ཧ་ཅང་གི་ཚབས་ཆེན་པོ་གི་ད་དོ་ཕོག་ཕྱིན་ཡོད་རེད། དེ་ནས་སྤྱིར་བཏང་བོད་རྒྱ་འབྲེལ་མོལ་ལ་ཅིག་གྲུབ་འབྲས་བྱུང་ཡོད་མ་རེད་ཟེར་ཡག་གི་གནད་དོན་དེ་ཚོ་ང་དོན་གྲུབ་ལྷ་དར་མི་སྒེར་པ་ཅིག་གིས་བཤད་བཞག་པ་གི་གནད་དོན་རྩ་བ་ཉིད་ནས་མ་རེད། བོད་རྒྱ་འབྲེལ་མོལ་ལ་གྲུབ་འབྲས་མ་བྱུང་བ་དེ་དོན་གྱི་བདག་པོ་དང་། དེ་ནས་སྐུ་ཚབ་ལ་ཕེབས་མཁན་གྱི་འདས་སོང་ཚང་མ་གི་ཡོངས་གྲགས་ཀྱི་ཐོག་ནས་བོད་རྒྱ་འབྲེལ་མོལ་ལ་གྲུབ་འབྲས་བྱུང་མེད་པ། བོད་རྒྱ་འབྲེལ་མོལ་བྱེད་ཡག་གི་གཞི་རྩ་མེད་པ་གི་བཀའ་མོལ་སྔ་རྗེས་ལ་གསུངས་ཟིན་པ་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་འཛམ་བུ་གླིང་གི་འགྲོ་སྟངས་ལ་བྱས་པ་ཡིན་ན་རྒྱལ་ཁབ་དང་རྒྱལ་ཁབ་བར་ལ་གྲོས་མོལ་དང་འབྲེལ་མོལ་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་རྒྱལ་ཁབ་ཕན་ཚུན་གྱི་ཆེད་ད་ཛ་དྲག་གི་གནད་དོན་དེ་བཙོན་པ་གི་གནད་དོན་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་བོད་ནང་ལོགས་ལ་བོད་རྒྱ་འབྲེལ་མོལ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་བོད་ཀྱི་ཆབ་སྲིད་བཙོན་པ་བརྒྱ་ཕྲག་མང་པོ་སྔ་རྗེས་ལ་བྱུང་ཡོད་རེད། ད་ལྟ་ཡིན་ན་བཙོན་ཁང་ནང་ལོགས་ལ་བོད་ཀྱི་བཙོན་པ་བརྒྱ་ཕྲག་མང་པོ་ཅིག་ལྷག་བསྡད་ཡོད་རེད། ལྷག་པར་དུ་བོད་རྒྱ་འབྲེལ་མོལ་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་ད་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ལོ་ལྔ་དྲུག་བྱེད་རྒྱུ་ གི་ད་བྱིས་པ་ཆུང་ཆུང་ཡིན་རྒྱུ་བཙོང་ནོ་ཟླ་བ་གི་གནས་སྟངས་བྱུང་ཡོད་རེད། དེ་ནས་དེ་དང་འབྲེལ་བའི་ཐོག་ནས་བྱ་བྲལ་རིན་པོ་ཆེ་ད་དགུང་ལོ་དེ་འདྲ་གི་ཆེན་པོ་ཡིན་པ་ཡིན་ན་ལས་ད་དུང་ཡང་གར་ཡོད་མ་ཤེས་པའི་གནས་སྟངས་གི་ནང་ལོགས་ལ་ལྷག་བསྡད་ཡོད་རེད། དེ་ག་ནང་བཞིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་ནག་གི་བཙོན་ཁང་གི་འོག་ནས་བཙོན་ཁང་ནང་ལོགས་ལ་གང་ལྟར་སྐུ་གྲོངས་བྱས་པ་རེད། ད་དེ་འདྲའི་གི་གང་ལྟར་ཆབ་སྲིད་བཙོན་པ་མང་པོ་ཅིག་ད་སྒྲིག་གཞུང་མང་པོ་ཅིག་ཡོད་རེད། རེད་དེ་ང་ཚོ་བོད་རྒྱ་འབྲེལ་མོལ་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཆབ་སྲིད་བཙོན་པ་རྐང་གཅིག་གློད་གྲོལ་གཏོང་བ་གི་གནས་སྟངས་བྱུང་ཡོད་མ་རེད། ད་དེ་ཡོངས་གྲགས་ཀྱི་ཐོག་ནས་བྱུང་མེད་པ་དེ་གསལ་པོ་ཞེ་པོ་རེད། ལྷག་པར་དུ་བོད་རྒྱ་འབྲེལ་མོལ་ཕྱིན་པའི་བརྒྱུད་རིམ་གྱི་ནང་ལོགས་ལ་ང་ཚོས་འདི་ནས་ག་ཚོད་ཀྱི་གུ་ཡངས་དང་ཅིག་རྒྱ་ནག་ལ་བསྟུན་མཁས་བྱེད་མིན་ལ་མ་ལྟོས་པའི་རྒྱ་ནག་གི་བོད་ནང་ལོགས་ལ་དམ་དྲག་ཆེ་རུ་སོང་བ་གི་གནས་སྟངས་ཅིག་རེད་མ་གཏོགས། བོད་ནང་ལོགས་ལ་ཅིག་བོད་རྒྱ་འབྲེལ་མོལ་བརྒྱུད་བྱས་ནས་ཆ་རྐྱེན་གཏོང་ནས་གུ་ཡངས་རུ་སོང་བ་གི་གནས་སྟངས་ཅིག་མེད་པ་དེ་ཚང་མ་གི་ཧ་གོ་མཐོང་གསལ་རེད། ཁ་རུ་ཁ་ཐུག་བཤད་པ་ཡིན་ན་བོད་རྒྱ་འབྲེལ་མོལ་ཟེར་ཡ་དེ་ནི་ང་ཚོའི་འཐབ་རྩོད་ཀྱི་གོ་སྐབས་དང་དུས་ཚོད་དང་དེ་ནི་རྡོག་རྩ་གཅིག་སྒྲིལ་ལ་སོགས་པའི་ཕྱོགས་མང་པོ་ལ་ཅིག་གྱོང་གུན་རག་བསྡད་པ་གི་གནས་སྟངས་ཅིག་ཡིན་པའི་རྒྱུ་མཚན་གྱིས། ཅང་ཙེ་མིན་གྱི་སྐབས་ལ་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་འགོ་བཙུགས་ཡོད་པ་ཡིན་ན་ལས་དེ་གི་རྒྱ་ནག་ལ་ཁེ་ཕན་བྱུང་བ་ཅིག་མ་གཏོགས་བོད་ལ་ཁེ་ཕན་བྱུང་བ་ཅིག་ལ་ང་རང་གི་ངོས་ནས་ངོས་འཛིན་བྱེད་ཀྱི་མེད། འདི་ག་ནང་བཞིན་སྤྱི་ཚོགས་དྲ་ལམ་དེ་བ་ལ་བོད་པ་ཁག་ཅིག་གིས་ང་ཚོ་ནང་པ་ཡིན་པ་དང་རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན་པའི་རྒྱུ་མཚན་གྱི་ཆ་ནས་ཅང་ཙེ་མིན་ཤི་ཡ་དེ་ལ་ང་ཚོ་གིས་མྱ་ངན་མ་བགྱིས་པ་ཡིན་ན་གཞན་དག་གི་མིག་ལ་མཛེས་པོ་ཡོད་མ་རེད། དེ་ནི་ནང་ཆོས་ལ་གྱོང་གུན་རག་གི་རེད་ཟེར་ཡ། ད་དེ་འདྲ་གི་མཆན་བྲིས་མཁན་ཡང་འདུག་དེ་འདྲ་གི་མཆན་བྲིས་མཁན་དེ་ཚོ་ད་དངོས་གནས་ཀྱི་ད་ཁ་ཁོག་མི་མཚུངས་པའི་ཚུལ་འཆོས་ཀྱི་གནས་སྟངས་ཅིག་དང་བོད་མི་རིགས་ལ་ཁྲེལ་མེད་ཀྱི་སྐད་ཆ་ཞིག་རེད་དྲན་གྱི་འདུག་ངས་སྐད་ཆ་དེ་ཚོ་རེད། ད་རྣམ་པ་ཚོ་གི་ཅིག་ཁ་ནས་བཤད་རྒྱུ་དང་ཁོག་གི་མངོན་འདོད་འདྲ་བོ་དེ་སྐད་ཆ་དེ་ཚོ་ནི་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཁྱེད་ཚོའི་གྲས་དེ་གི་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན་པ་དང་ནང་པ་ཡིན་ཟེར་ཡ་དེ། ད་དོན་དག་གི་ཐོག་ལ་སོ་སོ་གི་ཁེ་ཕན་ཅིག་གི་ཆེད་དུ་རེད་མ་གཏོགས། དེ་ཡང་ཅིག་གཞན་དག་གི་མིག་ལ་མཛེས་མི་མཛེས་ཀྱི་རྣམ་འགྱུར་ཅིག་གི་དོན་དག་མདོར་བསྡུས་ན་སོ་སོ་ལ་མཐོང་ཚུལ་ཡག་པོ་ཅིག་རག་ཡ་ཅིག་གི་ཆེད་དུ་ཡིན་པ་དེ་ད་ཁྱེད་རང་ཚོ་གི་སྐད་ཆ་རང་ནས་ཧ་གོ་གི་ཡོད་རེད། གཞན་དག་གི་མིག་ལ་མཛེས་པོ་ཡོང་གི་མ་རེད་ཟེར་ཡ་དང་། ནང་ཆོས་ལ་གྱོང་གུན་རག་གི་རེད་ཟེར་ཡ་དེ་ཚོ་ནི། རྡོག་རྡོག་གི་སོ་སོ་གི་ཁེ་ཕན་ཉི་ཚེ་བ་དང་མཐོང་ཚུལ་ཙམ་ཅིག་གི་ཆེད་དུ། ད་ཅང་ཙེ་མིན་ལ་མྱ་ངན་ཞུ་དགོས་ཡ་གི་བསམ་ཚུལ་དེ་བཤད་གི་ཡོད་རེད་མ་གཏོགས། ཁོའི་སྐབས་ལ་བོད་མི་རིགས་དང་བོད་ཀྱི་ས་གཞི་དང་བོད་ཀྱི་སྣོད་བཅུད་ཀྱི་ཐོག་ལ་ག་ས་གི་བཙན་གནོན་མནར་གཅོད་གཅར་རྡུང་དྲག་གནོན་བྱས་ཡོད་པའི་གི་གནས་སྟངས་དེ་ཚོ་ལ་ཁྱེད་ཚོས་འགན་འཁྱེར་གི་ཡོད་མ་རེད། སྐད་ཆ་བཤད་གི་ཡོད་མ་རེད། བསམ་བློ་གཏོང་གི་ཡོད་མ་རེད། དེ་འདྲའི་གི་སྤྱི་ཚོགས་ཀྱི་ཅིག་གཞན་དག་གི་མཐོང་ཚུལ་ཙམ་དང་གཞན་དག་གི་མིག་ལ་མཛེས་མ་མཛེས་དེ་གལ་ཆེན་པོ་བརྩི་ཡག་གི་བསམ་བློ་གཏོང་སྟངས་དེ་ག་རང་ནི་མ་མཐའ་ཡང་ཆོས་པ་ཅིག་གི་ཚད་གཞི་ཡང་ཟིན་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ཆོས་པ་རྣམ་དག་ཅིག་བྱེད་ཡ་ཡིན་ན་གཞན་དག་གིས་ག་རེ་ལབ་མིན་དང་ག་རེ་ཟེར་མིན་ལ་རེ་དོགས་བྱེད་ཀྱི་མ་རེད། ད་གོང་གི་མཆན་བྲིས་མཁན་དེ་ཚོ་གི་གཙོ་བོ་དེ་གཞན་དག་གི་མཐོང་སྣང་དེ་གལ་ཆེན་པོ་བརྩི་གི་ཡོད་བ། དེ་ནས་ཅིག་ཅང་ཙེ་མིན་ལ་མྱ་ངན་མ་བགྱིས་ན་ནང་ཆོས་ལ་གྱོང་གུན་རག་འགྲོ་གི་རེད་ཟེར་ཡག་གི་གནད་དོན་དེ་ཚོ་ད་རྩ་བ་ཉིད་ནས་དངོས་གནས་ཁོ་རང་དཀར་ནག་གོ་ལྡོག་རང་རེད་དྲན་འདུག་ཁོང་ཚོ་གིས་བོད་མི་རིགས་དང་ནང་ཆོས་གཉིས་ཀྱི་ནང་ནས་ནང་ཆོས་ལ་གྱོང་གུན་རག་དང་མི་རག་གི་གནད་དོན་ཅིག་མ་གཏོགས། བོད་མི་རིགས་ལ་གྱོང་གུན་རག་གི་འདུག་མི་འདུག་ལ་དེའི་ཐོག་ལ་བསམ་བློ་རྩ་བ་ཉིད་ནས་གཏོང་གི་མེད་པ་དེ་ཁོ་རང་ཚོ་གི་སྐད་ཆ་རང་ནས་གསལ་པོ་ཤེས་ཐུབ་ཡག་གི་གནད་དོན་ཅིག་རེད། དེ་བོད་མི་རིགས་ལ་འགན་འཁྱེར་གི་མེད་པའི་གི་གནད་དོན་ཅིག་རེད། དེ་ནས་ནང་ཆོས་ཀྱི་གནད་དོན་གྱི་ཐོག་ལ་བསམ་བློ་གཏོང་བ་ཡིན་ན་ལས། ནང་ཆོས་ལ་བོད་བརྒྱུད་ནང་བསྟན་བོད་ལ་དར་བྱས་ནས་ད་ལོ་1200 300དེའི་བརྒྱུད་རིམ་གྱི་ནང་ལོགས་ལ། དངོས་གནས་ཀྱི་བོད་བརྒྱུད་ནང་བསྟན་ལ་ད་གྱོང་གུན་ཆེ་ཤོས་སྤྲད་མཁན་དང་སངས་རྒྱས་བསྟན་པའི་དགྲ་བོ་ཆེ་ཤོས་དེ་ད་ལྟའི་རྒྱ་ནག་གཞུང་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དངོས་གནས་ཀྱི་བསྟན་པ་སྤྱི་གི་གྱོང་གུན་དང་ཁེ་ཕན་ལ་བསམ་བློ་གཏོང་གི་ཡོད་ན། བསྟན་པ་སྤྱི་ལ་གྱོང་གུན་ཆེ་ཤོས་སྤྲད་བསྡད་མཁན་དེ་དགྲ་བོ་རྒྱ་ནག་ཆགས་བསྡད་ཀྱི་ཡོད་རེད། བྱེ་བྲག་ཏུ་ཅང་ཙེ་མིན་སྲིད་འཛིན་གྱི་སྐབས་ལ་ད་བོད་ནང་ལོགས་ཀྱི་དགོན་སྡེ་གཏོར་བཤིག་བྱེད་ཡག་གྲྭ་བཙུན་ལ་ཚད་བཀག་བཟོ་ཡག་གྲྭ་བཙུན་དགོན་པ་ནས་ཕྱིར་འབུད་བྱེད་ཡག་གི་གནད་དོན་ཧ་ཅང་གི་དངོས་གནས་ཁོ་རང་བསམ་ཡུལ་ལས་འདས་པ་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་བསྟན་པ་སྤྱི་དང་བྱེ་བྲག་ལ་ གྱོང་གུད་ཆེན་པོ་ཞེ་པོ་རེད། དངོས་གནས་ཀྱི་བསྟན་པ་གི་གྱོང་གུད་ལ་བསམ་བློ་གཏོང་གི་ཡོད་ན། དེ་ནི་རེད་ཅེས་ཀྱི་སྤྱི་ཚོགས་དྲ་ལམ་ལ་མཆན་རྒྱག་པའི་སྐབས་ལ་སེམས་ཅན་ཚང་མ་ཕ་མ་བྱེད་མྱོང་བའི་རྒྱུ་མཚན་གྱིས་ཅང་ཙེ་མིན་བཤད་ཡ་དེ་ལ་བསྔོ་བ་སྨོན་ལམ་བྱས་ན་འགྲིག་གི་རེད་ཟེར་མཁན་དེ་འདྲ་ཡིན་འདུག་ད་དངོས་གནས་ཀྱི་དེ་འདྲ་གི་མར་ཤེས་དྲིན་དྲན་གྱི་ཉམས་ལེན་དང་སོ་སོའི་དགྲ་བོ་ལ་གཉེན་དང་ཕ་མ་ལ་ལྟ་ཐུབ་ཀྱི་ཡོད་ན། ད་དེ་ཚོ་གི་སྐད་ཆ་དེ་དང་དེ་ཚོའི་བསམ་བློ་གཏོང་སྟངས་དེ་སོ་སོ་གི་སྒོམ་རྒྱག་ས་གི་སྒོམ་ཁང་གི་ནང་ལོགས་ལ་སོ་སོ་སྒེར་གྱི་ཉམས་ལེན་ནང་ནས་བཞུགས་ཡ་ཅིག་རེད་མ་གཏོགས། དེ་ད་ལྟ་རྒྱལ་ཁབ་དང་མི་རིགས་དགྲ་བོའི་བཙན་གནོན་གྱི་འོག་ལ་ཚུད་བསྡད་པའི་གི་གནས་སྟངས་སྡུག་པོ་འདིའི་སྐབས་ལ་དགྲ་གཉེན་གོ་ལྡོག་པ་གི་བསམ་ཚུལ་མ་རབས་དེ་མི་མང་གི་ནང་ལ་སྤེལ་ཡ་ཅིག་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་འདི་ནི་ནན་པོ་གི་ཐོག་ནས་ག་རེ་ཞུ་གི་ཡོད་ལབ་ན། དངོས་གནས་རྣམ་པ་ཚོ་ལ་དེ་འདྲ་གི་དགྲ་བོ་ལ་ཕ་མ་གི་འདུ་ཤེས་ལྟ་བྱས་ནས་མར་ཤེས་དྲིན་དྲན་གྱི་ཉམས་ལེན་ཚད་མཐོན་པོ་ལག་ལེན་བསྟར་ཐུབ་ཀྱི་ཡོད་ན། དེ་ཚོ་ཁྱེད་རང་ཚོ་གི་སྒོམ་ཁང་གི་ནང་ལོགས་ལ་སོ་སོ་སྒེར་གྱི་ཉམས་ལེན་གནང་བྱས་ནས་བཞུགས་རོགས་གྱིས། རྒྱལ་ཁབ་དང་མི་རིགས་དགྲ་བོ་གི་བཙན་གནོན་གྱི་འོག་ལ་ཚུད་བསྡད་པའི་གི་ཤི་གསོན་གྱི་སྐབས་འདི་ལ་དགྲ་གཉེན་གོ་ལྡོག་པའི་གི་བསམ་ཚུལ་མ་རབས་དེ་ང་ཚོ་བོད་མི་མང་གི་ཁྲོད་ལ་མ་ལབ་རོགས་གྱིས། དེ་མ་སྤེལ་རོགས་གྱིས། དེ་ངས་དེ་རིང་ནན་པོ་བྱས་ནས་ང་ལས་འགུལ་བ་ཅིག་ཡིན་པའི་ངོས་ནས་ཞུ་གི་ཡོད། བོད་པ་ཅིག་ཡིན་པའི་ངོས་ནས་ཞུ་གི་ཡོད། འདི་འདྲའི་གི་དགྲ་གཉེན་གོ་ལྡོག་པ་དང་ཆོས་དང་ཆབ་སྲིད་སྤྲེལ་རེས་གཏོང་ཕྱོགས་ཀྱི་བསམ་ཚུལ་ལོག་པ་དང་སློབ་གསོ་ལོག་པ་དེ་གིས་ད་ང་ཚོ་གི་མི་རིགས་འདི་འགྱེལ་ས་ནས་ཡར་ལོང་ཡག་གི་འདུ་ཤེས་ཁོ་རང་བརླག་འགྲོ་ཡག་གི་གནད་དོན། དགྲ་བོ་ལ་གུ་ཡངས་བྱེད་ཡག་གི་གནད་དོན། ཕུ་ནུ་ནང་ཁུལ་ལ་ད་དངོས་གནས་ཁོ་རང་དམར་འཛིང་དང་འཐབ་རྩོད་བྱེད་ཡག་གི་གནད་དོན་ཡ་ང་བ་འདི་བྱུང་ཡག་འདི་ང་ཚོ་གི་སློབ་གསོ་ལོག་པ་ཅིག་དང་འབྲེལ་བ་ཡོད་རེད། དེ་འདྲའི་གི་རྣམ་པ་ཚོ་ལ་དངོས་གནས་ཀྱི་དགྲ་བོ་ལ་ཕ་མ་གི་འདུ་ཤེས་ལྟ་ཐུབ་ཡག་གི་བཟོད་པའི་ཉམས་ལེན་དེ་འདྲའི་ཚད་མཐོན་པོ་ཡོད་ན། དང་པོ་ཁྱེད་ཚོ་གི་བོད་པ་ནང་ཁུལ་ལ་བཟོད་སྒོམ་དང་གུ་ཡངས་དགོས་པ་གི་ཉམས་ལེན་དེ་ལག་ལེན་བསྟར་རོགས་གྱིས། བོད་པ་ནང་ཁུལ་ལ་གུ་ཡངས་དང་བཟོད་སྒོམ་བྱེད་ཡག་གི་སློབ་གསོ་དེ་དར་སྤེལ་གནང་རོགས་གྱིས། ངས་དེ་ཞུ་གི་ཡོད། དེ་ཡང་ཁ་ཆོས་ཙམ་མ་ཡིན་པར་ལག་ལེན་ལ་བསྟར་རོགས་གྱིས། ངས་དེ་ཞུ་གི་ཡོད། བོད་པ་ནང་ལོགས་ལ་མཐོ་ས་ནས་དམའ་ས་བར་དུ་བོད་པ་ནང་ཁུལ་ལ་གུ་ཡངས་བཟོད་སྒོམ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། བོད་པ་ནང་ཁུལ་ལ་གུ་ཡངས་དང་བསམ་ཤེས་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱེད་ཐུབ་ཀྱི་མེད་པ་དེ་བཙན་བྱོལ་ནང་ལོགས་ལ་དུམ་བུ་དང་དབྱེ་བ་མང་རུ་མང་རུ་འགྲོ་གི་ཡོད་པ་འདི་ནི་གསལ་པོ་བྱས་ནས་ར་འཕྲོད་ཀྱི་རེད། ར་འཕྲོད་ཀྱི་ཡོད་པ། ཁྱེད་ཚོ་གི་ཁ་ཆོས་དེ་གི་མ་འོངས་པ་སྔོན་མ་ནང་བཞིན་ང་ཚོའི་སྤྱི་ཚོགས་དང་ང་ཚོ་མགོ་སྐོར་གཏོང་ཐུབ་ཀྱི་མ་རེད་ལ། ཁྱེད་ཚོའི་ཁ་ཆོས་དེ་གི་ད་མ་འོངས་པ་མུ་མཐུད་ནས་རྣམ་དཔྱོད་ཡོད་མཁན་གྱི་བོད་པ་དེ་ཚོ་གི་བློ་ཡི་ནང་ལོགས་ཀྱི་རྒྱལ་ཞེན་དེ་འབུར་འཇོམས་གཏོང་ཐུབ་ཀྱི་མ་རེད། དགྲ་བོ་ལ་དགྲ་བོ་གི་འདུ་ཤེས་མེད་པ། སོ་སོའི་རྒྱལ་ཁབ་ལ་བཙན་འཛུལ་བྱེད། དངོས་གནས་ཀྱི་སྤུན་ཟླ་དམར་གསོད་གཏོང་། དགོན་སྡེ་གཏོར་བཤིག་བྱེད། གྲྭ་བཙུན་ལ་ཚད་བཀག་བཟོ་བསྡད་མཁན་གྱི་དགྲ་བོ་ལག་དམར་བ་དེ་ལ་དགྲ་བོ་གི་འདུ་ཤེས་མེད་པ་ལ། དེ་ཚོ་ལ་བཟོད་སྒོམ་བྱེད་དགོས་ཀྱི་རེད། དེ་ཚོ་ལ་གུ་ཡངས་དགོས་ཀྱི་རེད་ལབ་ཡག་གི་ཁ་ཆོས་དང་ཚུལ་ཆོས་འདི་གིས་བོད་ལ་མགོ་སྐོར་དང་གྱོང་གུད་སྤྲད་ཡག་དེ་ཉུང་ཉུང་རྩ་བ་ཉིད་ནས་མ་རེད། ངས་ཁ་ཆོས་ཟེར་ནས་དེ་རིང་ཐ་སྙད་གསར་བ་ཅིག་བེད་སྤྱོད་གཏོང་དགོས་པ་གི་རྒྱུ་མཚན་དེ་ག་རེ་བྱས་ནས་ཡིན་ལབ་ན། གོང་ལ་མཆན་བྲིས་བསྡད་མཁན་གྱི་བཟོ་འདྲ་བོ་དེ་ཚོ་གིས་ཁོང་ཚོའི་གྲས་དེ་གི་བཟོད་སྒོམ་དང་བྱམས་སྙིང་རྗེ་ཟེར་ཡག་དེ་ཚོ། དེ་འདྲའི་གི་ཆོས་དང་འབྲེལ་བའི་གི་སྐད་ཆ་དེ་ཚོ་ཁ་ནས་བཤད་ཡག་ཙམ་དང་གཞན་དག་ལ་མིག་བསྟན་ཡག་ཙམ་རེད་མ་གཏོགས་ཁོང་ཚོ་གི་ལག་ལེན་ལ་ཡོད་མ་རེད་དེ། ལག་ལེན་ལ་མེད་པ་དེ་བོད་པའི་གཏམ་དཔེ་གི་ནང་ལོགས་ལ་རྒྱལ་སྤྱིའི་ཉི་མའི་དྲོད་དུས་ཆོས་པའི་གཟུགས། རྐྱེན་ངན་ཐོག་ལ་འབབ་དུས་ཐ་མལ་པ་ཟེར་ཡག་ཅིག་ཡོད་རེད་བ། དེ་ལབ་པ་ནང་བཞིན་དགྲ་བོ་རྒྱ་ལ་ཐུག་དུས་བོད་པ་ཁ་ཅིག་གིས་ག་དུས་ཡིན་ན་གཉིས་སྨན་དང་དེ་ནས་གུ་ཡངས་དགོས་ཀྱི་རེད་ཟེར་ཡག་བཤད། བོད་པ་ནང་ཁུལ་ལ་གནད་དོན་ཆུང་ཆུང་ཅིག་ལ་ཐུག་དུས་ཡང་གུ་ཡངས་བཟོད་སྒོམ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། སྐྱོན་བརྗོད་བྱས་པ་ཡིན་ན་སྐྱོན་བརྗོད་འཁྱེར་ཐུབ་ཀྱི་མ་རེད། དེ་འདྲ་གི་རྒྱུ་མཚན་གྱིས་འདི་འདྲ་གི་དགྲ་བོ་ལ་ཅིག་གུ་ཡངས་དགོས་ཀྱི་རེད། བཟོད་པ་སྒོམ་དགོས་ཀྱི་རེད། བསྔོ་བ་སྨོན་ལམ་བྱེད་དགོས་ཀྱི་རེད་ལབ་བསྡད་མཁན་དེ་ཚོ་གི་ཁ་ནས་བཤད་ཡ་དེ་དངོས་གནས་ཀྱི་ཁ་ཆོས་ཙམ་རེད་མ་གཏོགས་དེ་ལག་ལེན་མ་རེད། ལག་ལེན་ཡོད་རྒྱུ་ཅིག་མ་རེད། ངས་དེ་ཞུ་གི་ཡོད། སྟོན་པ་ཐུགས་རྗེ་ཅན་གྱི་ཆོས་དེ་ཁ་ཆོས་མ་རེད། ལག་ལེན་དང་ཉམས་ལེན་གྱི་ཆོས་ལུགས་ཅིག་རེད། མི་མང་གིས་དེ་ཧ་གོ་དགོས་ཀྱི་རེད། ད་ང་ཚོ་ཁ་ཆོས་ལ་མགོ་མ་འཁོར་བ་བྱེད་ཀྱི་ནས་ཆོས་པ་ངོ་མ་ཡིན་དང་མིན། དད་པ་འཇོག་ཆོག་ས་ཅིག་རེད་དང་མ་རེད་དེ་ཉམས་ལེན་ཡོད་མེད་ལ་ལྟ་དགོས་ཀྱི་རེད་མ་གཏོགས་རྨོངས་དད་ཀྱི་འོག་ལ་ང་ཚོ་མུ་མཐུད་ནས་མགོ་སྐོར་གྱི་འོག་ལ་བསྡད་བཞག་པ་ཡིན་ན་འགྲིག་གི་མ་རེད། ལྷག་པར་དུ་མུ་མཐུད་བྱས་ནས་རྨོངས་འཐོམ་གྱི་འོག་ལ་ང་ཚོ་བསྡད་བཞག་པ་ཡིན་ན་ད་བོད་ལ་ལ་དག་གི་མ་རེད། བོད་ལ་མདུན་ལམ་ཡོང་གི་མ་རེད། དེ་གསལ་པོ་གསལ་རྐྱང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཕྱི་བལྟས་ལོག་པ་ཡིན་ན་ར་ཐུབ་ཡ་ཅིག་རེད་མ་གཏོགས་དེ་ལུང་བསྟན་རྒྱག་དགོས་ཡ་དང་ཚོད་དཔག་བྱེད་དགོས་ཡ་དང་ཉམས་ཞིབ་བྱེད་དགོས་ཡ་གི་གནད་དོན་ཅིག་མ་རེད། དགྲ་བོ་རྒྱ་ནག་ལ་ཐུག་དུས་བཟོད་སྒོམ་དང་ཉམས་ལེན་ཡོད་མདོག་མདོག་དང་བོད་པ་ནང་ཁུལ་ལ་ལྟ་བ་དང་བསམ་ཚུལ་མ་མཐུན་པ་ཙམ་གྱིས་བློ་ཕམ་དང་སྡུག་ཡུས་སུ་ལས་མང་བཤད་ཡ་དང་ཆགས་སྡང་ཕྱོགས་རིས་སུ་ལས་ཆེ་ཡ་དེ་ཚོ་ད་ཟོག་པོ་དང་ཚུལ་འཆོས་རིང་ལུགས་པ་དེ་ཚོ་རེད་ད། དེ་ཚོ་ཆོས་པ་ཟེར་མཁན་མ་རེད། དགྲ་བོ་རྒྱ་ལ་ཐུག་དུས་བཟོད་སྒོམ་དགོས་ཀྱི་རེད། བསྔོ་བ་སྨོན་ལམ་ཞེ་པོ་ཅིག་བྱེད་དགོས་ཀྱི་རེད་ལབ། བོད་པ་ནང་ཁུལ་ལ་ཐུག་དུས་སོ་སོ་མ་དགའ་བདེ་བ་ཅིག་བསྡད་ས་ཅིག་ཤི་བ་ཡིན་ན་རྦད་དེ་དགའ་པོ་བྱེད་ཡ། བྱུང་སོང་བ་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ། སྲིད་སྐྱོང་ལས་ཐོག་སྔོན་མ་ད་ལྟའི་གི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་སྡུག་ཤི་རྒྱག་པར་ཤོག་ལབ་མཁན་དེ་འདྲ་ཡང་སྤྱི་ཚོགས་དྲ་ལམ་ལ་བྱུང་སོང་བ། ང་ཚོ་ནང་ཁུལ་ལ་དེ་འདྲ་ཡོད་རེད། རྐུབ་བཀྱག་ཙམ་དང་ཤོག་ཁག་མཐུན་མི་མཐུན་ཙམ་གྱི་ཆེད་དུ་རྦད་དེ་སྡུག་ཤི་རྒྱག་གི་དམོད་མོ་ཡིན་ཤུགས་རྒྱབ་ཐུབ་ཀྱི་འདུག་བ། དགྲ་བོ་རྒྱ་ནག་ལ་ཨ་ནི་རྦད་དེ་བསྔོ་བ་སྨོན་ལམ་དགོས་ཡ་བཟོད་སྒོམ་དགོས་ཡ་གི་སྐད་ཆ་ཅིག་བཤད་ཀྱི་འདུག་བ། དེ་འགྲིག་གི་ཡོད་མ་རེད་ང་ཚོ་བོད་པ་དེ། ད་ནང་ཆོས་ལ་གྱོང་གུད་ཀྱི་སྐོར་ནས་བཤད་པ་ཡིན་ན་ངས་བཤད་པ་ནང་བཞིན་གོང་ལ་བཤད་པ་ནང་བཞིན་ནང་ཆོས་ལ་གྱོང་གུད་མང་ཤོས་སྤྲད་མཁན་དེ་དགྲ་བོ་རྒྱ་ནག་རེད། དེའི་ནང་ནས་མའོ་ཙེ་ཏུང་དང་ཅང་ཙེ་མིན་དེ་ཚོ་གཙོ་བོ་རེད། བན་དེ་དང་བོན་པོ་གཉིས་ཀ་གི་དགྲ་ཕྱོགས་ཀྱི་ནང་ལོགས་ལ་ཞིང་བཅུ་ཚང་བའི་དགྲ་བོ་ཟེར་ཡ་ཅིག་ལབ་གི་འདུག་བ། ད་ཞིང་བཅུ་དང་ཞིང་བརྒྱ་ག་རེ་ཚང་དགོས་ཀྱི་ཡོད་ན་ད་དེ་ཚང་བསྡད་ས་དེ་ད་དགྲ་བོ་རྒྱ་ནག་ཡིན་དགོས་ཀྱི་རེད། ད་དགྲ་བོ་རྒྱ་ནག་དང་མའོ་ཙེ་ཏུང་དང་ཅང་ཙེ་མིན་ཁོང་ཚོ་ལས་སྡུག་པ་གི་ནང་པ་གི་བསྟན་པ་ལ་བསྟན་དགྲ་ཅིག་ཡོད་མ་རེད་ད། ག་བ་ལ་ཡོད་རེད་ད། ཁོང་ཚོ་ལས་སྡུག་གི་ཅིག་དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་ཀྱི་ནས་དགོན་པ་6000་ལྷག་རྩ་གཏོར་བཏང་སོང་ཟེར་ང་ཚོ་བཤད་ཀྱི་ཡོད་རེད་བ། དེ་བཤད་པ་ཙམ་མ་རེད་བ། དངོས་པོའི་གནས་ཚུལ་གྱི་ལོ་རྒྱུས་ནང་ལ་བྱུང་བ་ཅིག་རེད་བ། ལོ་རྒྱུས་ནས་བྱུང་བ་དེ་ཡང་ལོ་བརྒྱ་ཕྲག་སྟོང་ཕྲག་གི་གོང་ལ་བྱུང་རྒྱུ་ཅིག་མ་རེད་བ། ང་ཚོའི་སྤོ་སྤོ་རྨོ་རྨོ་དང་ང་ཚོའི་ཨ་ཕ་ཨ་མ་གི་མི་ཐོག་ལ་བྱུང་བསྡད་རྒྱུ་ཅིག་རེད་བ། མདོར་བསྡུས་ན་ང་ཚོའི་མི་རིགས་ཀྱི་མགོ་ཐོག་ལ་བྱུང་རྒྱུ་གི་ཆག་སྒོ་ཅིག་རེད་བ། དེ་འདྲ་གི་བསྟན་པའི་དགྲ་བོ་དེ་ད་དགྲ་བོ་རྒྱ་ནག་ཆགས་བསྡད་ཀྱི་ཡོད་རེད། ཅང་ཙེ་མིན་གྱི་སྐབས་ལ་རྒྱལ་གཅེས་ཆོས་གཅེས་ཟེར་ཡག་གི་སློབ་གསོ་གི་འོག་དེ་དགོན་སྡེ་གཏོར་ཡག་གྲྭ་བཙུན་ཉུང་འཕྲི་ཕྱེད་ཀ་བཟོས་ཡིན་པ་དེ་རྣམ་པ་ཚོས་བརྗེད་འདུག་གས། ད་དེ་ལས་ཆེ་ཅིག་བསྟན་པ་ལ་གྱོང་གུད་ག་རེ་སྤྲད་ཡ་ཡོད་རེད། ནང་ཆོས་ལ་གྱོང་གུད་ག་རེ་སྤྲད་ཡ་ཡོད་རེད། དེ་ང་ཚོ་གི་ཤེས་དགོས་པ་ཙམ་དུ་མ་ཟད་བརྗེད་མི་རུང་བ་གི་གནད་དོན་ཅིག་རེད་བ། དེ་ནས་རེད་ཅེས་ཀྱི་ཅང་ཙེ་མིན་གྱིས་བོད་ལ་ཅིག་གདུག་རྩུབ་བྱས་དེ་སོང་འདས་ཚར་བའི་གི་གནད་དོན་ཅིག་རེད། ད་ཁོ་མི་རྒན་གོག་ཅིག་ནུས་པ་མེད་རྒྱུ་ཅིག་ཤི་བ་རེད། ད་དེ་ལ་ཞེ་པོ་ཅིག་གི་དོ་སྣང་སྤྲད་རིན་གང་ཡང་ཡོད་མ་རེད། དེ་འདྲ་བཤད་མཁན་རེ་ཅིག་འདུག་དེ་འདྲ་བྱས་བྱས་ནས་ཁ་སང་གི་ཤ་འཁོན་ལ་དེ་རིང་རྩིས་མི་རྒྱག་མཁན་དེ་གིས་ཁ་སང་གི་བཀའ་དྲིན་ལ་ཡང་དེ་རིང་བསམ་ཤེས་བྱེད་ཀྱི་མ་རེད། མི་དེ་འདྲ་བཟོ་འདྲ་བོ་གི། མདོར་བསྡུས་ན། ངའི་ཕ་ཡུལ་ལ་གཏམ་དཔེ་ཅིག་ཡོད་རེད། དགའ་ངོ་སྡུག་ངོ་མི་ཤེས་ལབ་ཅིག་ཨོ་དེ་རེད་ད། ཁ་སང་སྡུག་པོ་བྱེད་ཕྱོགས་ཀྱི་གནས་ཚུལ་དེ་དེ་རིང་བརྗེད། གཡོག་ཤོ་ད་ཚར་རེད། ཁ་སང་ང་ཚོ་ལ་མི་བསད་ཀྱི་ཡོད་ན་འདྲ། དགོན་པ་གཏོར་གྱི་ཡོད་ན་འདྲ། རྒྱལ་ཁབ་འཕྲོག་གི་ཡོད་ན་འདྲ། ད་དེ་ཚོ་ཚར་ཚར་རེད། ད་གཡོག་ཤོ་ལབ་ལབ་ཉན་གྱི་རེད་ཅིག་འདུག་ཨ། མགོ་རྣམ་ཅོག་དང་ཀླད་ལག་ཆ་དང་ལས་རྒྱུ་འབྲས་ལབ་ཡ་དེ་ལ་བརྩི་གི་མ་རེད། ད་དེ་ཚོ་སྤྲད་བསྡད་གི། མདོར་བསྡུས་ན་སྐད་ཆ་དེ་ཚོ་ང་ཚོ་གི་དངོས་གནས་ཁོ་རང་ཁྲིད་ངོ་ཚ་མེད་རྒྱུ་གི་སྐད་ཆ་ཅིག་རེད། ལྷག་པར་དུ། ང་ཚོ་གི་འཐབ་རྩོད་འདི་གསོན་པོ་བྱེད་བྱས་ནས། འཐབ་རྩོད་གསོན་པོ་བྱེད་པའི་ཐོག་ནས་ང་ཚོ་གི་འགན་འཁྲི་རྒྱལ་ཁབ་དེ་སླར་གསོ་དགོས་ཀྱི་ཡོད་ན། ངས་གོང་གི་བརྙན་ནང་ལོགས་བཤད་པ་ནང་བཞིན་འདས་པའི་ཡབ་མེས་དཔའ་མཛངས་ཅན་ཚོ་གི་བློ་གྲོས་དང་སྙིང་སྟོབས་ལ་སློབ་སྦྱོང་བྱེད་བྱས་ནས། ང་ཚོ་མི་རེ་རེ་དང་སྤྱི་ཚོགས་ཀྱི་སྙིང་སྟོབས་ལ་རྒྱ་སྐྱེད་དགོས་ཡ་གཅིག་དང་། དགྲ་བོ་གི་བཙན་གནོན་དྲག་གནོན་གཅར་རྡུང་དམར་གསོད་བཙན་འཕྲོག་བཤུ་གཞོག་བྱེད་ཕྱོགས་ཀྱི་ཤ་འཁོན་དེ་དྲན་པ་གིས་མ་བརྗེད་པའི་ཁོང་སེམས་སྙིང་ལ་བཅངས་པའི་ཐོག་ནས། མདོར་བསྡུས་ན་སྙིང་སྟོབས་དང་ཁོང་སེམས་ལ་བརྟེན་བྱས་ནས་ང་ཚོ་གི་འཐབ་རྩོད་བྱེད་བྱས་ནས་རྒྱལ་ཁབ་སླར་གསོ་དགོས་ཡ་དེ་འཐབ་རྩོད་ཀྱི་གོ་རིམ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་དགྲ་བོ་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་ཤི་བའི་གི་སྐབས་ལ་ཁོ་དང་འབྲེལ་བའི་ཐོག་ནས་བོད་ཀྱི་ས་ཐོག་ལ། བོད་མི་རིགས་ཀྱི་ཐོག་ལ། བོད་ཀྱི་རིག་གཞུང་གི་ཐོག་ལ། ཁོ་གི་བཙན་གནོན་དང་། བརྙས་བཅོས་གཉའ་གནོན་བྱེད་ཕྱོགས་ཀྱི་ཤང་ཁོང་གི་ལོ་རྒྱུས་དེ་ངས་དྲན་གསོ་བྱེད་ཡག་གི་ཆེད་དུ། མ་བརྗེད་ཡག་གི་ཆེད་དུ། ལོ་རྒྱུས་ནང་ལ་བསྡད་ཡག་གི་ཆེད་དུ། ངས་བརྙན་སྔ་རྗེས་ལ་བཟོ་དགོས་ཡག་གི་རྒྱུ་མཚན་དེ་ག་རང་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཅང་ཙེ་མིན་འདྲ་བོ་ཅིག་ཤི་བའི་སྐབས་ལ་ང་ཚོ་གི་མྱ་ངན་གུས་འདུད་དང་ཁོ་འདྲ་བོ་ཅིག་ལ་ཞེ་ས་དེ་རྩ་བ་ཉིད་ནས་བྱེད་རུང་གི་མ་རེད་ཟེར་ཡ་དེ་ཡང་གོ་སྐབས་འདི་བརྒྱུད་ནས་བོད་མི་གི་ཁོང་སེམས་ཀྱི་དྲན་གསོ་གཏོང་ཡ་དང་དགྲ་གཉེན་གྱི་འདུ་ཤེས་དེ་འབོར་མི་འགྲོ་ཡ་གི་དྲན་སྐུལ་ཅིག་གི་ཆེད་དུ། ངས་བརྙན་སྔ་རྗེས་ལ་བཟོ་གི་ཡོད། དགྲ་དང་གཉེན་གྱི་འདུ་ཤེས་བརླག་འགྲོ་དུས་འཐབ་རྩོད་ཤི་འགྲོ་གི་རེད། ངས་ཁ་ཚོན་ཞུ་བ་ནང་བཞིན། ང་རང་གིས་ནམ་རྒྱུན་དུ་བོད་རང་བཙན་ཟེར་ཡ་དེ་སླར་གསོ་དགོས་ཀྱི་ཡོད་ན། འཐབ་རྩོད་ཤི་མི་བཅུག་ཡ་དང་གོ་སྐབས་དམ་འཛིན་དགོས་ཡ་གི་སྐད་ཆ་བཤད་ཀྱི་ཡོད། འཐབ་རྩོད་ཤི་མི་འཇུག་ཡ་གི་ལམ་ཁ་ཡག་ཤོས་དེ་དགྲ་དང་རང་ཕྱོགས་བར་གྱི་ཤང་ཁོང་བརྗེད་མི་རུང་བ་དང་ཤང་ཁོང་བརྗེད་མི་བཅུག་ཡ་དེ་ད་གནད་འགག་ཆེ་ཤོས་རེད། དེ་ཡིན་པའི་རྒྱུ་མཚན་གྱིས་དགྲ་བོ་ལག་དམར་བ་ཅང་ཙེ་མིན་ཤི་བའི་སྐབས་ལ་ཁོ་གིས་བོད་ལ་བསགས་པའི་གི་ནག་ཉེས་དང་ཤང་ཁོང་དེ་གླེང་བྱས་ནས་དྲན་གསོ་གཏོང་བྱས་ནས་ལོ་རྒྱུས་ནང་ལོགས་གནས་ཡག་དང་ངའི་བརྙན་དེ་ལྟ་མཁན་གྱི་བོད་པ་མི་རེ་རེ་གི་སེམས་ཁོང་གི་ནང་ལོགས་ལ་ང་ཚོ་ལ་འགན་འཁྲི་ཅིག་ཡོད་བ། ང་ཚོ་ལ་ཤང་ཁོང་ཅིག་ཡོད་བ་དེ་མ་བརྗེད་ཡག་གི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད། དེ་འདྲའི་གི་བསམ་བློ་གཏོང་བྱས་ནས་དེ་འདྲའི་གི་རྒྱུ་མཚན་ཅིག་གི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད་མ་གཏོགས། དྲ་ལམ་གྱི་སྐད་ཆ་དེ་ཚོ་ལ་དགག་པ་རྒྱབ་པའི་གི་སྐབས་ལ་དགག་པ་རྒྱག་ས་གི་གང་ཟག་དེ་སུ་ཡིན་མིན་ལ་རྩ་བ་ཉིད་ནས་ངས་ལྟ་གི་མེད། གང་ཟག་སུ་ཡིན་མིན་རྩད་གཅོད་བྱེད་ཀྱི་མེད། དེ་འདྲའི་གི་ད་ད་ལྟ་མཆན་དེ་ཚོ་ལ་ངས་དགག་པ་རྒྱག་བསྡད་ས་དེ་ཚོ་ནང་ལོགས་ལ་ངའི་གྲོགས་པོ་དེ་འདྲ་ཡང་ཡོད་སྲིད་ཀྱི་རེད། ཡིན་པ་ཡིན་ན་ལས་ང་ཚོ་གི་རྩ་དོན་དེ་སུ་དང་མཉམ་དུ་ཡང་ཆག་ཡང་གཏོང་ཐུབ་ཡག་གི་གནད་དོན་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་དགྲ་དང་གཉེན། རྒྱལ་ཁབ་ཤོར་བའི་གི་ཤང་ཁོང་དང་འཐབ་རྩོད་དེ། ང་ཚོ་གི་མ་བརྗེད་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། རྒྱ་ནག་གི་དཔོན་པོ་རིམ་པ་གི་བོད་ཀྱི་ཐོག་ལ་གོད་ཆག་དང་བོད་མི་རིགས་ལ་སྤྲད་པའི་གི་གྱོང་གུད་དེ་ལ་ང་ཚོ་གི་སྡོམ་ཅིག་རྒྱབ་དགོས་ཀྱི་ཡོད་ན། མའོ་ཙེ་ཏུང་གི་སྐབས་ལ་རྒྱ་ནག་གི་བཅིངས་འགྲོལ་དམག་ཟེར་ཡག་གི་དྲག་པོ་གི་དཔུང་སྡེ་བོད་ཀྱི་ས་ཐོག་ལ་དྲངས་བྱས་ནས་བོད་ལ་ཁྲིམས་འགལ་གྱི་བཙན་འཛུལ་བྱས་པ་རེད། ཏེང་ཞའོ་ཕིང་གི་སྐབས་ལ་བོད་རང་བཙན་མ་ཡིན་པའི་གནད་དོན་ག་རེ་ཡིན་ན་ལ་སྐད་ཆ་བཤད་ཆོག་ལབ་བྱས་ནས་ཁ་འཇམ་ཁོག་ནག་གི་ཐོག་ནས་བོད་ལ་བཙན་འཛུལ་གྱི་གནས་བབ་དེ་ཁྲིམས་མཐུན་ཅན་ལ་བཟོ་ཡག་གི་ཐོག་ལ་གོམ་པ་བརྒྱབ་བྱས་ནས་བོད་མགོ་སྐོར་གཏོང་ཡག་གི་གནས་བབ་ཅིག་འགོ་བཙུགས་ཡོད་རེད། དེའི་བརྒྱུད་རིམ་དེ་ནི་བཙན་བྱོལ་ནང་གི་བོད་པ་གི་འཐབ་རྩོད་དང་བོད་པའི་སེམས་ཁམས་དུམ་བུར་འགྲོ་ཡག་གི་གོད་ཆག་ཅིག་འགོ་བཙུགས་པ་རེད། དེ་ནས་ཅང་ཙེ་མིན་སྲིད་འཛིན་གྱི་སྐབས་ལ་རྒྱལ་གཅེས་ཆོས་གཅེས་ཟེར་ཡག་གི་སློབ་གསོ་གི་མིང་བྱང་གི་འོག་ནས་བོད་ཀྱི་རིག་གཞུང་དང་རྦད་དེ་ཡོད་ཚད་ཚང་མ་ད་རྒྱ་ནག་ཅན་ལ་བཟོ་ཡག་གི་ལས་རིམ་དེ་འགོ་བཙུགས་བྱས་ནས་བོད་ཀྱི་ངོ་བོ་དང་རིག་གཞུང་ཡོངས་རྫོགས་རྡུང་རྡེག་ཚ་ནན་དང་སློབ་གསོ་གི་མིང་ཐོག་ནས་རྩ་མེད་བཟོ་ཡག་གི་ཐབས་ཤེས་བྱས་ཡོད་རེད། དེ་ག་ནང་བཞིན་ཧུའུ་ཅིན་ཐའོ་དང་ཞི་ཅིན་ཕིང་གིས་ཅང་ཙེ་མིན་གྱིས་འགོ་བཙུགས་བཞག་རྒྱུ་གི་རྒྱལ་གཅེས་ཆོས་གཅེས་དང་རྡུང་རྡེག་ཚ་ནན་ཟེར་ཡག་གི་ལས་རིམ་དེ་ཚོ་མར་མཇུག་སྐྱོང་བྱས་ནས་ད་ད་ལྟའི་ཆར་བོད་མི་རིགས་དངོས་སུ་རྩ་མེད་གཏོང་ཡག་གི་ལས་དོན་བྱེད་ཇེ་མགྱོགས་དང་ཁ་གསལ་རུ་གཏོང་ཡག་དེ་ཚོ་རྡོག་རྡོག་ཅང་ཙེ་མིན་གྱི་སྐབས་ལ་འགོ་བཙུགས་བཞག་རྒྱུ་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། ཧུའུ་ཅིན་ཐའོ་གིས་བོད་ཀྱི་དངོས་གནས་ཀྱི་ད་བཀའ་དྲིན་དང་བོད་ལ་བརྩེ་བ་གི་བདག་ཉིད། བོད་མི་རིགས་ཀྱི་དངོས་གནས་སྙིང་སྟོབས་ཀྱི་ད་ཚབ་མཚོན་རང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཅུ་པ་བཀྲོངས་མཁན་དེ་ཧུའུ་ཅིན་ཐའོ་ཆགས་བསྡད་ཀྱི་ཡོད་རེད། ཞི་ཅིན་ཕིང་གིས་ད་ལྟ་ནང་ཆོས་ཀྲུང་གོ་ཅན་ལ་བསྒྱུར་དགོས་ཀྱི་རེད། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་དགོས་ཀྱི་རེད་ཟེར་ཡག་གི་བསྒྲགས་གཏམ་དངོས་སུ་སྤེལ་བྱས་ནས་དུས་རབས་20པའི་ནང་ལོགས་ལ་མི་རིགས་ཀྱི་དངོས་སུ་ད་རྒྱལ་སྤྱིའི་ཐོག་ལ་སྐད་གསང་མཐོན་པོ་གི་རྩ་མེད་གཏོང་ཡག་གི་སྲིད་ཇུས་ཅིག་ལག་ལེན་བསྟར་བསྡད་ཀྱི་ཡོད་རེད། མདོར་བསྡུས་ན་ད་ལྟ་བར་དུ་ང་ཚོ་གི་ས་ཐོག་ལ་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས་པའི་གི་མི་ལོ་60ལྷག་གི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱ་ནག་གི་དཔོན་པོ་རིམ་པ་ལྔ་བརྗེ་པོ་བརྒྱབ་པ་རེད་དེ། བོད་མི་རིགས་རྩ་མེད་བཟོ་ཡག་གི་སྲིད་ཇུས་མུ་མཐུད་ནས་རྒྱུན་འཁྱོངས་ནས་སླེབས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁོང་ཚོ་ཡོངས་སུ་རྫོགས་པ་དེ་བོད་མི་རིགས་དང་བོད་རྒྱལ་ཁབ་དང་བོད་ཀྱི་ས་གཞི་ཆེན་པོ་གི་དགྲ་བོ་ལག་དམར་བ་རྐྱང་རྐྱང་རེད་མ་གཏོགས། ཁོང་ཚོ་སུ་གང་ལ་ཡང་ང་ཚོ་གི་ སེམས་ཐག་ཉེ་བོ་བྱེད་ས་དང་མྱ་ངན་གུས་འདུད་བྱེད་དགོས་ཡག་གི་མི་སྣ་སུ་གང་ཡོད་མ་རེད། རྒྱ་ནག་ཁོ་རང་གི་དཔོན་པོ་ནང་ཁུལ་ལ་འཐབ་རྩོད་ག་རེ་ཡོད་ན་འདྲ། དབང་ཆ་གི་འཐབ་རྩོད། གོ་གནས་ཀྱི་འཐབ་རྩོད། རྒྱུ་ནོར་གྱི་འཐབ་རྩོད་ག་རེ་ཡོད་པ་ཡིན་ན་ལས། བོད་ཀྱི་ཐོག་ལ་སླེབས་དུས་ཁོང་ཚོ་ཚང་མ་དམིགས་ཚད་གཅིག་ངོས་འཛིན་གཅིག་ལག་ལེན་གཅིག་འབད་འཐབ་གཅིག་རྒྱུན་འཁྱོངས་བྱས་ནས་ཡོང་མཁན་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་གིས་མ་བརྗེད་པ་དགོས་ཡ་དང་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། མདོར་བསྡུས་ན་བོད་ཀྱི་ཐོག་ལ་ཁོང་ཚོ་གི་ངོས་འཛིན་དང་བྱ་སྤྱོད་ཡོངས་སུ་རྫོགས་པ། བོད་དེ་རྒྱ་མི་རིགས་དང་རྒྱ་ནག་ལ་བསྒྱུར་ཡག་གི་ངོས་འཛིན་དང་འབད་སེམས་ཆུང་དེ་གཉིས་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་ཁོང་ཚོ་མི་སྒེར་རེ་གཉིས་ཀྱི་ངོས་འཛིན་དང་བྱ་སྤྱོད་ཅིག་མ་རེད། ད་ལྟ་བར་དུ་བོད་ཀྱི་ཐོག་ལ་ཁོང་ཚོ་གི་ཡོངས་སུ་རྫོགས་པ་གི་གཅིག་གྱུར་གྱི་ངོས་འཛིན་དང་དམིགས་ཡུལ་ཅིག་ཆགས་བསྡད་ཀྱི་ཡོད་རེད། མདོར་བསྡུས་ན་དེ་རྒྱ་ནག་དང་རྒྱ་མི་རིགས་ཀྱི་བོད་མི་རིགས་རྩ་མེད་བཟོ་ཡག་གི་ངོས་འཛིན་དང་། འདུ་ཤེས། སེམས་ཁམས། བྱ་སྤྱོད་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་གིས་རྒྱ་ནག་གི་དཔོན་པོ་རིམ་པ་ལྔ་གིས་རྒྱ་ནག་གཞུང་སྐྱོང་བྱས་ནས་བོད་ལ་བཙན་འཛུལ་མུ་མཐུད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཁོང་ཚོ་གི་རྒྱབ་ལ་རྒྱ་མི་རིགས་ཀྱི་རྒྱབ་སྐྱོར་དང་རྒྱ་མི་རིགས་ཀྱི་ཁེ་ཕན་མཉམ་སྤྱོད་བྱེད་བྱས་ནས་བོད་ལ་བཙན་འཛུལ་བྱས་བསྡད་ཡོད་རེད། དེ་ང་ཚོས་ཧ་གོ་དགོས་ཀྱི་རེད། དེ་ང་ཚོས་ངོས་འཛིན་གསལ་པོ་དགོས་ཀྱི་རེད། ཁ་ཅིག་གིས་ང་ཚོ་གི་དགྲ་བོ་དེ་རྒྱ་ནག་གཞུང་དང་དེ་ཡང་དཔོན་པོ་ཁ་ཤས་ཅིག་རེད་མ་གཏོགས་རྒྱ་ནག་མི་བོ་ང་ཚོ་གི་དགྲ་མ་རེད་ཟེར་ཡ་སྐད་ཆ་དེ་ཚོ་བདེན་པ་རྩ་བ་ཉིད་ནས་མ་རེད་ད། དངོས་གནས་ང་ཚོ་གི་བདེན་དོན་རྩོད་ཀྱི་ཡོད་ན་སྐད་ཆ་དེ་ཚོ་བདེན་དོན་ལས་འགལ་བའི་གི་རྒྱ་ནག་ལ་ངོ་སྲུང་གི་སྐད་ཆ་རེད། དེ་བདེན་པ་མ་རེད། དེ་བདེན་པ་མིན་པ་དེ་བོད་ཀྱི་ས་ཐོག་ལ་རྒྱ་ནག་གིས་བཙན་འཛུལ་བྱེད་བྱེད་ནས་མི་ལོ་60་70་ནང་ལོགས་ལ་དེ་བཙན་འཛུལ་བྱེད་པའི་གི་ས་ཆ་གི་ཐོན་ཁུངས་ཡིན་ན་འདྲ་གཏེར་ཁ་ཡིན་ན་འདྲ་ཡོངས་སུ་རྫོགས་པ་དེ་རྒྱ་ནག་གཞུང་དང་རྒྱ་མི་རིགས་ཀྱི་ཁེ་ཕན་མཉམ་སྤྱོད་བྱས་ནས་བསྡད་ཡོད་རེད་བ། མ་འོངས་པ་ཡིན་ན་ལ་རྒྱ་ནག་གི་དཔོན་པོ་ག་ཚད་བརྗེ་པོ་རྒྱག་པ་ཡིན་ན་འདྲ། རྒྱ་ནག་དམངས་གཙོ་གི་ལམ་ལུགས་དང་ལམ་ལུགས་ག་འདྲ་ཅིག་ལ་འགྱུར་བ་ཕྱིན་པ་ཡིན་ན་ལ་བོད་རྒྱ་ནག་གི་འོག་ནས་རང་བཙན་མ་བྱུང་གི་བར་དུ་བོད་ལ་རྒྱ་ནག་གི་འོག་ལ་མདུན་ལམ་དང་བདེ་སྐྱིད་ཡོང་ཡ་མེད་པ་དེ་ང་ཚོས་ཤེས་དགོས་ཀྱི་རེད། ངས་དཀའ་ལས་རྒྱབ་བྱས་ནས་བརྙན་བཟོ་དགོས་ཡ་གི་རྒྱུ་མཚན་དེ་ཡང་། བོད་དེ་རྒྱ་ནག་གི་འོག་ལ་བདེ་སྐྱིད་དང་མདུན་ལམ་ད་ལྟ་ཡང་ཡོད་མ་རེད། འདས་པའི་ལོ་རྒྱུས་ནང་ལོགས་ལ་མི་ལོ་60་70་ལ་བྱུང་ཡོད་མ་རེད། མ་འོངས་པ་ལ་ཡོང་གི་མ་རེད། དེ་ང་ཚོས་ཚིག་ཐག་བཅད་ཐུབ་ཡག་གི་གནད་དོན་ཅིག་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གིས་ངེས་པར་དུ་བོད་རང་བཙན་སླར་གསོ་དགོས་ཀྱི་ཡོད་པའི་ངོས་འཛིན་བཅས་ཀྱི་ཐོག་ནས་སོ་སོ་གི་དཀའ་ལས་རྒྱབ་ཀྱི་ནས་བརྙན་བཟོ་བསྡད་ཡག་གི་རྒྱབ་ལྗོངས་རྒྱུ་མཚན་དེ་ཡིན་མ་གཏོགས་ང་མི་སྒེར་གཅིག་ལ་རྩོད་བསྡད་ཡག་གང་ཡང་མེད། འཐབ་རྩོད་ལབ་དུས་གོ་སྐབས་རེ་རེ་དམ་འཛིན་བྱེད་བྱས་ནས་དགྲ་བོ་གི་ཤ་འཁོན་ལ་དྲན་གསོ་དགོས་ཡ་དང་། རྒྱལ་སྤྱིའི་གི་རིགས་ཞེན་དང་འགན་འཁྲི་དེ་ཚོ་མ་བརྗེད་པའི་དྲན་སྐུལ་བྱེད་བྱས་ནས་ང་ཚོ་གི་རྡོ་དཀའ་ལས་རྒྱབ་དགོས་ཀྱི་ཡོད་པའི་རྒྱུ་མཚན་གྱིས་ང་རང་གིས་ཡང་ལས་ཀ་གྲོལ་ཚར་བའི་གི་རྗེས་ལ་ཅིག་སོ་སོ་གི་ག་ཚད་ཐུབ་ཐུབ་ཀྱི་ཞིབ་འཇུག་བྱེད། ཅིག་བརྙན་བཟོ་ཡ་ཡིན་ན་འདྲ། རྩོམ་བྲི་ཡ་ཡིན་ན་འདྲ། ཅིག་འཐབ་རྩོད་འདི་དང་བོད་ལ་རེ་བ་བཅས་ཀྱི་ཆེད་དུ་བརྙན་བཟོ་གི་ཡོད་མ་གཏོགས། ཅིག་ག་རེ་ལབ་དགོས་རེད། བརྙན་བཟོ་ལབ་ཡ་དེ་གང་དྲན་དྲན་བཤད་བསྡད་པ་ཡིན་ན་དུ་ཅིག་བྱས་ན་ལས་སླ་བོ་ཡིན་འགྲོ། ང་འདྲ་བོ་ཅིག་ཡིན་ན་སྐད་ཆ་བཤད་པའི་སྐབས་ལ་སེམས་ཀྱི་ཚོར་བ་ངོ་མ་ཤེས་དགོས་མཁན་ཅིག་ཡིན་པའི་རྒྱུ་མཚན་གྱིས་བརྙན་གཅིག་བཟོས་པ་ཡིན་ན་དེའི་ནང་ལོགས་ལུས་ངག་ཡིད་གསུམ་གྱི་རིག་པ་འགྲིམ་བྱས་ནས། སེམས་པ་རྣམ་དག་གིས་སོ་སོ་གི་ནུས་པ་སྤུངས་དགོས་ཀྱི་ཡོད་པའི་རྒྱུ་མཚན་གྱིས་བརྙན་རེ་རེ་བཟོ་བ་ཡིན་ན་དཀའ་ལས་ཞེ་དྲག་འདུག་བརྙན་རེ་རེ་བཟོ་ཡ་དེ་ང་འདྲ་བོ་ཡིན་ན་ཧ་ལས་པའི་དཀའ་ལས་འདུག་སེམས་གཏིང་ནས་བོད་ཀྱི་གནད་དོན་ཅིག་གླེང་དགོས་པའི་སྐབས་ལ། ལུས་སེམས་གཉིས་ཀ་ལ་བརྡབ་གསིག་ཆེན་པོ་འདུག་བོད་ཀྱི་གནད་དོན་ཅིག་གླེང་བའི་སྐབས་ལ་ངའི་སེམས་དང་ཁྲག་གི་ནང་ལོགས་ལ་བཀག་མ་ཐུབ་ཡག་གི་ང་ལ་ན་ཟུག་ཅིག་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ལ་ཆ་བཞག་པ་ཡིན་ན་བརྙན་རེ་རེ་བཟོ་བའི་སྐབས་ལ་འཐབ་རྩོད་ཀྱི་ལས་འགུལ་ཅིག་ལ་བརྩི་གི་ཡོད། བརྙན་རེ་རེ་བཟོ་བའི་སྐབས་ལ་ལུས་སེམས་ལ་བརྡབ་གསིག་ཡོང་དགོས་ཀྱི་རྒྱུ་མཚན་དེ་ག་རེ་བྱས་ནས་རེད་ལབ་ན། བོད་ལབ་ཡག་གི་མི་རིགས་འདི་ང་ཚོ་གི་ཐུན་མོང་མ་ཡིན་པ་དང་ཅིག་བླ་ན་མེད་པ་དང་དེ་ནས་རྦད་དེ་འདྲ་རིགས་ནང་ནས་མ་འདྲ་བ་ག་ཚད་མི་དགོས་ག་ཚད་ལབ་པ་ཡིན་ན་ང་ཚོ་གི་ལག་པ་བྲང་ཁོག་ལ་བཞག་བྱས་ནས་ང་ཚོས་བསམ་བློ་གཏོང་བ་ཡིན་ན་འཛམ་བུ་གླིང་འདིའི་ནང་ལོགས་ལ་མི་འབོར་ཐེར་འབུམ་7་ཡས་མས་ཅིག་ཡོད་པ་ནང་ལོགས་ནས་ལས་ངན་ཤོས་དང་ཐབས་སྐྱོ་ཤོས་དེ་ང་ཚོ་ཆགས་བསྡད་ཀྱི་ད་ལྟའི་དུས་ཚོད་ལ། རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར། ཕ་ས་དགྲ་ཡི་ལག་པ་ལ་ཤོར། སྤུན་ཟླ་བཙོན་ཁང་ནང་ལོགས་ལ་ལུས། ཕ་མ་སྤུན་མཆེད་སོ་སོའི་ལུང་པ་ལ་ལྷག་བྱས་ནས། ཕ་མ་སྤུན་མཆེད་གསོན་པོ་ཡོད་པ་ཡིན་ན་ལས་སོ་སོ་ཐུག་ཡག་གི་རང་དབང་དང་གོ་སྐབས་ཕར་བཞག་བྱས་ནས་སྐད་ཆ་བཤད་ཡག་གི་རང་དབང་དང་གོ་སྐབས་ཡོད་མ་རེད། ང་འདྲ་བོ་ཆ་བཞག་པ་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཆགས་པ་ནས་བཟུང་སྟེ་ཉི་མ་དེ་ནས་བཟུང་སྟེ་བོད་ནང་ལོགས་ལ་ཡོད་མཁན་གྱི་ང་རང་གི་ཕ་གཅིག་མ་གཅིག་གི་སྤུན་ཀྱག་གཙོས་པའི་གི་བོད་ནང་གི་སྤུན་ཀྱག་སུ་གང་ལ་ཡང་འབྲེལ་བ་མེད། སྔོན་མ་ཁ་པར་ནང་ལོགས་ཀྱི་འབྲེལ་བ་ཡོད་རྒྱུ་དེ་ཡང་མཚམས་བཞག་བྱས་ནས་ད་ལོ་20ལྷག་ཙམ་འགྲོ་ཚར་སོང་། དེ་འདྲའི་ད་ང་གཅིག་པུ་མ་རེད། བཙན་བྱོལ་ནང་ལོགས་ལ་རང་དབང་གི་ལུང་པ་ལ་ཡོད་པ་ཡིན་ན་ལས་རང་དབང་ཕྱེད་ཀ་མ་གཏོགས་ཡོད་མ་རེད། ང་ཚོ་བསམ་བློ་ཡག་པོ་ཅིག་གཏོང་བ་ཡིན་ན། དེ་འདྲའི་བའི་རྒྱུ་མཚན་གྱིས་བོད་ཀྱི་གནས་སྟངས་འདི་ལ་ང་ཚོ་གི་དངོས་གནས་ཀྱི་སེམས་པ་རྣམ་དག་གི་བསམ་བློ་ཅིག་གཏོང་བ་ཡིན་ན། རྩོམ་ཅིག་བྲིས་པ་ཡིན་ན། སྐད་ཆ་ཅིག་བཤད་པ་ཡིན་ན། དེ་སྡུག་བསྔལ་ཡོང་ཡ་ཅིག་མ་གཏོགས་ཅིག་དངོས་གནས་ཁོ་རང་འདོད་པ་ཁེངས་ཡ་ཅིག་དང་སེམས་པ་སྐྱིད་པོ་ཡོང་ཡ་གི་གནས་སྟངས་ཅིག་ང་ལ་རག་གི་མི་འདུག་དེ་འདྲ་མེད་པའི་རྒྱུ་མཚན་གྱིས་བརྙན་འདིར་བརྙན་རེ་རེ་བཟོ་བའི་སྐབས་ལ་ན་ཟུག་རེ་རེ་དང་དཀའ་ངལ་ཞེ་དྲག་འདུག་ཡིན་ན་ལས་སེམས་ཤུགས་མ་ཆག་པ་ཅིག་ཡིན་ནས་དེ་སྔ་ཡིན་ན་བཟོ་གི་ཡོད། མ་འོངས་པ་ཡིན་ན་ལས་བཟོ་ཡ་ཡིན། ངས་ཁ་སང་བརྙན་ནང་ལ་ཞུས་པ་ནང་བཞིན། ཁ་ཤས་ཀྱིས་ང་བརྙན་མང་པོ་བཟོ་མཁན་འདྲ་བོ་ཅིག་མཐོང་གི་ཡོད་ས་རེད། མཆན་འབྲི་མཁན་ཁ་ཤས་ཀྱིས་དེ་འདྲ་ལབ་གི་འདུག་དེ་རྣམ་པ་ཚོ་ངའི་བརྙན་ལྟ་ཡ་འདོད་པ་མེད་པ་ཡིན་ན་རྩ་བ་ཉིད་ནས་གཟིགས་དགོས་ཀྱི་མ་རེད། ངས་གཟིགས་རོགས་ཟེར་ནས་འབོད་སྐུལ་རྩ་བ་ཉིད་ནས་ཞུ་གི་མེད། ངའི་བརྙན་འདི་ཚོ་རྣམ་པ་ཚོ་གིས་ལྟ་བྱས་ནས་སྤྱི་དང་སྒེར་གང་ལ་ཡང་ཅིག་སློབ་སྦྱོང་གི་ཐོག་ནས་བློ་སྐྱེད་ཀྱི་ཐོག་ནས་ཅིག་གང་ས་ཅི་ཐད་ནས་ཅིག་ཕན་ཐོགས་མེད་པ་ཡིན་ན་གཟིགས་དགོས་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། ཡང་ངའི་བརྙན་འདི་ཚོ་ལྟ་བྱས་ནས་ཅིག་སློབ་སྦྱོང་གི་ཐོག་ནས་ཡིན་ན་འདྲ། ལོ་རྒྱུས་ཀྱི་ཐོག་ནས་ཡིན་ན་འདྲ། ལྷག་པར་དུ་ང་ཚོ་བོད་མི་རིགས་ལ་ཡ་དེ་ལས་དབང་གཅིག་པ། སྡུག་བསྔལ་གཅིག་པ། འགན་འཁྲི་གཅིག་པ་ཡིན་པའི་རྒྱུ་མཚན་གྱིས་རྩ་དོན་འཐབ་རྩོད་ལ་ཕྲན་བུ་ཅིག་ཕན་ཐོགས་འདུག་བསམ་བྱས་ནས་རྣམ་པ་ཚོ་གིས་གཟིགས་ཀྱི་ཡོད་པ་ཡིན་ན། དེ་གཟིགས་མཁན་ཚང་མ་ལ་ངས་བཀའ་དྲིན་ཆེ་ཞུ་གི་ཡོད། ང་རང་གི་ངོས་ནས་ནི་དཔྲལ་ཀོ་ས་ལ་མ་ལྷུང་བར་དུ་བོད་པ་ཅིག་ཡིན་པའི་ཆ་ནས་ངས་མུ་མཐུད་ནས་ང་རང་གི་འགན་འཁྲི་གི་ཐོག་ལ་ག་ཚོད་ཐུབ་ཐུབ་ཀྱིས་ངས་བརྙན་བཟོ་ཡ་ཡིན། ད་དེ་ནས་ད་དེ་རིང་གི་བརྙན་འདི་ཅང་ཙེ་མིན་ཤི་བ་དང་འབྲེལ་བའི་གི་ངའི་བརྙན་མཐའ་མ་འདི་ཡིན། དེ་ནས་འདིའི་རྗེས་ཀྱི་བརྙན་དེའི་ནང་ལོགས་ལ་ད་ང་ཚོ་ཉེ་ཆར་བོད་ནང་གི་མཁས་དབང་གཡང་དགའ་ལགས། ང་ཚོ་འབྲི་རུ་གི་ད་གཡང་དགའ་ལགས་གློ་བུར་དུ་སྐུ་ཚེ་མ་ཟིན་པ་དེ་དང་འབྲེལ་བའི་ཐོག་ལ་ང་རང་གི་བརྙན་གཅིག་གཉིས་ཅིག་བཟོ་ཡག་གི་བསམ་བློ་ཅིག་གཏོང་གི་ཡོད། ཨ་ནི་རྣམ་པ་ཚོ་རྗེས་མ་མཇལ་ཡོང་། བཀའ་དྲིན་ཆེ།